བཞིན། ཁྱོད་ལ། ད་ཡིད་ལ་མི་བཞག་གཞལ་དོན་ལྟ་བུའི་སྐྱོན་ཟེར་མཁན་ཅིག་ཡོད། ད་རྣམ་ཅོག་མཉམ་སེམས་སེ་མ་འབོར་ན་སྣོད་ཆག་པའི་ཆུ་བླུག་མཁན་ཅིག་ཙོགས་ཤིག་ཡིན་ནོ། ཁ་ཅན་ནང་ལོག་པ་མ་བིང་སོང་ཟེར། ཁྱོད་ད་རེད། ད་གསུམ་པ་ག་རེ་ན། ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན་ཟེར་མཁན་ཅིག་ད་རྣམ་ཅོག་ན་ཡང་སེམས་སེ་ཡང་འབོར། དེ་ནས་ཉོན་མོངས་པ་ན་འདྲེས་སེམས་ཀྱི་ཆོས་ཉན་ནས་ན་ཁར་འཇིག་ནང་དུག་འདྲེས་མཁན་ཅིག་ཙོགས་ཤིག་ཡིན་ནོ། ཁྱོད་ལ་ཡང་སྣོད་ཅན་དགོས་ན། ཁྱོད་པ་ཨོ་དོ་ག་རེ་ན་དེ་སྣོད་ཀྱི་སྐྱོན་གསུམ་སྤངས་སེ། དེ་ནས་ཆོས་ཉན་ཙ་ན་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཅིག་དགོས་མ་ན། སྒྲ་ཟེར་ན་དེ། ང་དང་དཔེར་ན་པི་ཝང་ཚོགས་པ་ཚོགས་ཙ་ན་རི་དྭགས་འོ་ན་ཚོན་ཧྲན་ཏེ་ཉན་ནས་ཚོར། སྟོད་སྨད་ནང་དང་རི་ངོས་ལ་ལྟ་ན། མང་ན་རི་དྭགས་ཚང་མ་ཁོ་ཆོ་ཟེར་ན་ཡང་སྒྲ་རེ་ག་ཚད་མ་འགོར་བ་ཉན་ནས་འདུག་པ་འདུག་པ་དེ། ང་དང་ཁོ་ཨ་མ་སྒྲ་ཇོ་ཧན་ཏོ་ཁྱེར་ན་མང་བ་སྟན་ཏོ་ཆོ་ཟེར་ན་ཨོ་ཙོགས་ཤིག་རེད་ཟེར་མ། མང་ཁྱེད་ད་པི་ཝང་རེད་ཟེར་ན་པི་ཝང་ཤོག་པ་ན་རི་དྭགས་མ་སེམས་ཏོ་ཚོར་རེད་ཚོར་རེད། ཨོ་ཙོགས་པ། ཆོས་ཉན་ཙ་ན་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཅིག་ལོ་མ་ཁ་ཅིག་ལམ་ཅན་ལ་སྐྱོད་པ་ཨོ་དོ་ཏན་ཏན་ཇོ་སི་སྐོར་དོ་ཅག་དེ་ནས་མང་ཁྱེད་ག་རེ་ན་དེ་ནས་ཆོས་རྩ་བ་སེམས་པོ་ཡིན་ན་སྐྱོད་དང་སེམས་སེམས་པོ་ག་རེ་ན་བཟང་པོའི་ཕྱོགས་ལ་བཞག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 ་བཟང་པོའི་ཕྱོགས་ལ་སྐྱོད་དགོས་ཤེས། དེ་ནས་དེ་རིང་ཉི་མ་ཤར་བ་ན་ང་དང་ནམ་ལངས་པ་ན་ཕི་ཏོག་ཚུགས་པ་བསམ་པ་ངན་པ་ཙམ་དེ་སྐྱེ་ས་ན་རང་རང་ང་བརྟག་དཔྱད་བཅོ་ཅེས། དེ་ནས་སེམས་པ་ངན་པ་སྐྱེས་ན་ཡང་པོ་དོ་མེད་མཁན་བཅོས་སེ་དོ་དྲན་ཤེས་ཟེར་བ་དོ་མེད་མཁན་བཅོས་སེ་དེ་རེ་ན་ང་དང་ཡང་སེམས་བཟང་པོའི་ཕྱོགས་ལ་བསྒྱུར་དགོས་ཤེས་སྐྱོད་པ། དེ་ནས་མང་ཆེ་དེ་རེ་ན་ཆོས་ཅི་ཚང་མའི་རྩ་བ་སེམས་པ་ཡིན་མ། སེམས་པོ་རྒྱལ་ལ་ཡོད་ན་དེ་ནས་ཅི་ཚང་མ་རྒྱལ་ལ་ཆེ་ཚུལ་བ་སྐྱོད་པ། ད་དེ་ནས་དད་པ་དགོས་ས་ང་ནས་དད་པ་མོས་གུས། དེ་ནས་དགོངས་པ་དང་ག་རེ་ན་ང་དང་ཆོས་ཚང་མ་ཆོས་མ་ནི་ཅི་སྤྱོད་ནང་སྐྱབས་འགྲོ་དགོས་ས་འདུག་སྐྱབས་འགྲོ་སེམས་བསྐྱེད། སྐྱབས་འགྲོ་མ་ལ་ལྷ་མོ་ཟེར་ནས་སངས་རྒྱས་ཆོས་དང་ཚོགས་པའི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དང་ཚིག་སྙན་མེད་ན་མེད་པ། དེ་ནས་སེམས་བསྐྱེད་དོ་ཚིག་གཉིས་ཟིན། དོ་མེད་ན་སྐྱབས་འགྲོ་ཡང་མ་མང་པོ་དང་བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཚོགས། འགྲོ་རྣམས་དགྲ་འདུལ་བསམ་པའི་རེ་བ་ཚོགས་ཡང་སྐྱབས་འགྲོ་ད་སྣང་མང་པོ་དང་ཡང་ན་བསྡུས་པ་བྱས་ན་སངས་རྒྱས་ཆོས་དང་ཚོགས་པའི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། མ་ལྷམ་དུ་ཚིག་གཉིས་མེད་མེད་དང་། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞུ་མཁན་དུ་སེམས་བསྐྱེད་དེ་ན། དེ་ནས་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་དེ་ནས་སྔོན་ལ་གསུང་དགོས་ཤེས། དེའི་སྟེང་ནས་དེ་ནས་དགེ་བ་ཅི་སྒྲུབ་རེད། དེ་དགེ་བ་སྒྲུབ་ཟེར། དགེ་བ་སྒྲུབ་པའི་བར་ལ་ཁྱེད་རང་དང་ཞལ་ཏ་མ་ནས་མི་མང་བྱེད་པ་ན་ངག་བྱེད་བྱ་རེད། ངག་བྱེད་བྱ་ཅང་མི་འདོད་བྱ་ངག་བྱེད་དེ་དོན་ན་དགེ་བ་ཁྱེད་རང་མ་སྐུས་བཏགས་པའི་དེ་ནས་རྒྱ་ལ་ཆ་ན་ད་སྤེ་ར་བཏང་དེ་དོན་ན། ལོ་གཅིག་ང་དང་མ་ཎི་བཏོན་པ་སང་ངག་བྱེད་དེ་ཟླ་གཅིག་བཏོན་ན་ཕན་ཡོན་ཆེ་མ་ལོང་བྱ་ན། ཟླ་གཅིག་ཁྱེད་རང་ང་དང་མ་ཎི་བཏོན་ནས་མ་ན་པད། ངག་སྤེ་ར་བཏང་འདི་ཚོ་བཏོན་པ་སང་ཞག་གཅིག་གཅིག་ངག་བྱེད་དེ་བཏོན་ན་ཕན་ཡོན་ཆེ་མ་ལོང་། སྐྱོད་པ་ཨོ་དོ་ཁྱེད་རང་ན་སྔགས་སི་ནུས་པ་ཉམས་ཆེ་ཚོ་སྤེ་ར་བཏང་ཅ་ཐུང་དེ་ནས་མ་ཁོ་ཁ་ཡེངས་མེ་ཡེངས་ཆོས་གཅིག་ང་དང་ཆོས་སྒྲུབ་པའི་ན་དོ་རྒྱ་ལ་ཆ་མེད་མ་ལོང་སྐྱོད་པ། དེ་ནས་དད་པ་ཁྱེད་རང་ན་མ་ཤུགས་ཆེན་དད་པ་རང་དགོས་ས་ནོ། དཔེར་ན་ང་དང་དད་པ་མེད་པའི་མི་རྣམས་ནི། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེད་ཚིག་པ་ལ། སྨྱུ་གུ་སྣང་བ་ཇི་བཞིན་ཡང་མ་ཕན་ཚུན་སྤེག་ས་ལས་ཀྱང་། དད་པ་མེད་པའི་མི་ཡང་ཁྱེད་རང་ན་ཆོས་སང་སྒྲུབ་པ་མེད་མ་ལོང་། དཔེར་ན་ནས་ཤིག་ཡོད་སོང་ཟེར་ཞིང་ཡང་བཏབ་ན་ལྗང་པ་མི་སྐྱེ་ཙོགས་ལ་ང་དང་ཆོས་སང་སྒྲུབ་པ་མེད་མ་ལོང་། དད་པ་ཤུགས་ཆེན་དགོས་ཟེར་ནོ། དཔེར་ན་ལགས་སེ་འབྲི་གུང་སྐྱོབ་པ་རིན་པོ་ཆེ་མ་ཐུབ་པ་རེད། བླ་མ་སྐུ་བཞི་གངས་རི་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་ན། སེམས་མོས་གུས་འདི་ལ་ནན་ཏན་མཛོད་མོལ་བ་རེད། དད་པ་མོས་གུས་ཁྱེར་ན་ཉི་མ་རྒྱ་ལ་ཆོས་སེ་ཁོ་ཆོ་གོ་ས་ནོ། དཔེར་ན་ཁྱེར་ན་གངས་རི་ཁྱེར་ན་ཉི་མ་ཕོག་ན་ཆུ་འབབ་ཤ་ཚོགས་པ། གངས་རི་ཉི་མ་མ་ཕོག་ན་ཆུ་འབབ་ཤ་མེད་ཚོགས་ཏོ་ཚོགས་ལ་ཁྱེར་ན་ང་དང་དད་པ་མོས་གུས་མེད་ན་བྱིན་རླབས་སང་འཇུག་པ་མེད་མོལ། སྐྱོད་པ་སེམས་མོས་གུས་འདི་ལ་ནན་ཏན་མཛོད་མོལ་བ་རེད། སྐྱོད་པ་དད་པ་མོས་གུས་པོ་ཁྱེར་ན་མ་དེ་ནས་ཁག་ཅན་མིན་དང་། དེ་ནས་སྐྱབས་འགྲོ་སེམས་བསྐྱེད་དད་པ་མོས་གུས་དེ་ཚང་མ་ཁྱེར་ན་འོ་ཟོ་ཆོས་ཅིག་སྒྲུབ་པའི་ནང་དེ་ནས་སྡིག་པ་ན་མ་འདྲེས་པ། ཉོན་མོངས་ཚོགས་ན་མ་འདྲེས་པ་མཛད་དོ་ཞེས། སྐྱོད་པ་ད་ང་དང་བསམ་བློ་བཏང་བ་སེམས་པ་ནི། དེ་ནས་མི་ལུས་པོ་ག་ཟུག་ག་ཐོབ་སུ་བསམ་ས་བསམ་པ་སལ་ན། མི་ལུས་པོ་ཁྱེར་ན་མ་ཐོབ་པ་དཀགས་པ་ཡིན་ནོག་པ་རེད། དེ་རིང་ཚུགས་པ་འཁོར་བ་ཐོག་མ་མེད་པ་ན་ང་དེ་སེམས་པོ་ཡོད་ཟེར་ནོག་འཇིག་རྟེན་པོ་མེད་པའི་སྔ་ན་ང་དེ་སེམས་པོ་ཡོད་ཟེར་ནོག་ད་གར་འདུག་ག་ནོག་གར་འཁོར་རེ་འདུག་ག་ནོག་ ཚོ་ལ་དམྱལ་བ་སྐྱེ། ཚོ་ལ་ཡི་དྭགས་སྐྱེ། ཚོ་ལ་དུད་འགྲོ་སྐྱེ། ཚོ་ལ་མི་སྐྱེ། ཚོ་ལ་ལྷ་སྐྱེ། ཚོ་ལ་ལྷ་མ་ཡིན་སྐྱེ། འགྲོ་བ་དྲུག་གི་ནང་འཁོར་རེ་འདུག་ཟེར་ན། སེམས་ཕོ་ཟེར་བ་ཚེ། སེམས་ཕོ་འདུལ་མ་འདུལ་ང་དང་དེ་ནས་ཆོས་མ་འགྲུབ། ཨོ་བཟོ་ཁྱེད་རང་ཧ་ཡག་འདུག་སོ་སང་འཁོར་བའི་འཁོར་རེ་འདུག་ཟེར་ན། འཇིག་རྟེན་པའི་དུས་སང་ལ་ང་དང་ཡོད་པིན་ཟེར་ན། ཨོ་བཟོ་ཁྱེད་རང་ང་དང་སྒྲུབ་མ་ཤེས་པ། ཆོས་སྒྲུབ་མ་ཤེས་པ་འཁོར་རེ་འདུག་ཟེར་ན། ད་ཅི་བས་སེ་མི་ལུས་ཐོབ་གང་ནོག་ཟེར་ན། ཚེ་སྔོན་མ་ཡང་ཨོ་བཟོ་ལ་ང་དང་ཆོས་སྒྲུབ་པ་བསོད་ནམས་བསགས་མཁན་ནི་འབྲས་བུ་ཐོབ་ཟེར་ན། འབྲས་བུ་ཐོབ་ཟེར་ན། སྐྱོད་པ། ད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་ཁྱེར་ན། དཔེའི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། རྒྱུའི་སྒོ་ནས་རྙེད་པར་དཀའ་བ་ཟེར་རེད། ད་ཁ་མི་མཐུན་ན་ཚ་བིག་བཤད་དོ་ང་ཁོ་ཆ་མེད་འདག་ཅེས་ང་རང་མ་ཤེས་པ་ན་པ། ད་ཁོང་ང་ཕི་ཏོག་ཞིབ་ས་ཆོས་ཟེར་བ་དང་གསུང་བཅུག་གི་ནས། སྐྱོད་པ་ཨོ་བཟོ་བ་དཔེའི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། རྒྱུའི་སྒོ་ནས་རྙེད་པར་དཀའ་བ་ཞུ་མཁན་པོ་ཁྱེར་ན། དཔེར་ན་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ཞུ་མཁན་པོ་ཁྱེར་ན། དམྱལ་བའི་སེམས་ཅན་ཁྱེར་ན་མ་ན་གྲངས་ཀ་མེད་མཁན་འདུག་ག་མ་ན་ཅི་སོང་མེད་གྲངས་ཀ་མེད་མཁན་མང་། ད་དཔེ་ཆ་ཆག་དཔེ་སུ་སེ་ན་མོ་འདུག་འཛམ་བུ་གླིང་གི་ས་སྐྱ་པོ་གང་མ་དེ་ནས་རྒྱ་ཤུག་གི་ཚིག་ད་ང་དང་ཧྲ་ནེ་ཙ་རིག་རི་ལུ་བཅོས་ན་གྲངས་ཀ་མང་པོ་ཆེ་འདུག་དམྱལ་བའི་སེམས་ཅན་པོ། དེ་ནས་ཡི་དྭགས་ཀྱི་སེམས་ཅན་པོ་ཁྱེར་ན། དེ་ནས་གངྒཱའི་ཀླུང་གི་བྱེ་མའི་གྲངས་དང་མཉམ་པ་མོ་ན་བ། ཆུ་མོ་གངྒཱ་ཁྱེར་ན་གངྒཱ་ཁྱེར་ན་བྱེ་མ་མང་པོ་ཡོད་དེ་ཚོ། ཨོ་དེ་བྱེ་མའི་རྡོག་པོ་རེ་ན་བརྩིས་ན་གྲངས་ཡི་དྭགས་སི་སེམས་ཅན་དུ་གྲངས་ཀ་མང་པོ་བྱེད་ནོ། ད་ནི་དུད་འགྲོ་ནི་ཆུའི་ནང་མ་ན་གྲངས་ཀ་མེད་མཁན་ནི་ད་ནི་ཆུ་ཕེད་དུད་འགྲོ་ཕེད་ལས་སེམས་ཅན་ཕེད། སྐྱོད་པ་སང་ད་ལྷ་ན་མི་ཡིན་སྐད་ཁྱེར་ན་སེམས་མེད་ཀ་འཐབ་རྩོད་ཆ་མཁན་ཅིག་ཚེ་མེད་ནི་མེད་མ་ནོ། ཨོ་དོ་ཁྱེར་ན། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ཞུ་མཁན་པོ་དང་། ད་དཔེའི་སྒོ་ནས་རྙེད་པར་དཀའ་བ་ཞུ་མཁན་པོ་ཁྱེར་ན། དཔེར་ན་ང་དང་རྒྱ་གར་ངོས་ན་ཆ་ན་ཆུ་ཆེན་མང་པོ་དང་ཁྲི་རྒྱ་མཚོ་ཟེར་ན་བ་ལས་ཆུ་ན་ནམ་མཁའ་ཐུག་སོད་མཁན་ཅིག་ཙོགས་སུ་མེད་ན་མ་ཐ་མ་མཐོང་རྒྱུ་ཡོང་མ་འདུག་ཡོང་བ་ལས། སྐྱོད་པ་ཨོ་དོ་ཁྱེར་ན་ཁྲི་རྒྱ་མཚོ་ཞུ། ད་དེ་ཁྲི་རྒྱ་མཚོའི་ནང་རུས་སྦལ་བཞག་སྟེ་དཔེ་བཞག་ན་བ། དེ་ཆུའི་ཁ་དོག་བ་ཁྱེར་ན་ང་དང་གཉའ་ཤིང་བུ་ག་ཅིག་པའི་ང་དང་དག་ས་ཤིང་མོ་ཙ་ན་གཉའ་ཤིང་ཟེར་ན་ང་དང་བཟོ་བའི་ཁ་དོག་ཨོ་དོ་བུ་གང་ཅིག་ཅི་ཡོད་མཁན་ཅིག་ལ། དེ་ཆུའི་ཁ་དོག་བ་ལྡིང་ཡིན་འདུག་མཁན་ཅིག་དེ་ནས་རུས་སྦལ་ཤར་བ་ཁྱེར་ན་མི་ལོ་100་ཆ་ལན་རེ་རེ་མེད་ནི་བིང་མ་མེད་པ་ཁ་དོག་བ་ལས། ད་དེ་ཁ་དོག་བ་ཁྱེར་ན་གཉའ་ཤིང་པོ་ཁྱེར་ན་ཤར་རི་ལུང་པོ་ནུབ་པ་ཁྱེར་ན་ནུབ་པའི་ལུང་པོ་ལྷོ་བ་ཁྱེར་ན་ལྷོ་བྱང་ང་ཁྱེར་ན་ཕྱོགས་བཞི་མཚམས་བརྒྱད་ན་ག་ན་གར་ཕིངས་ཁྱེར་ལོ། དེ་རུས་སྦལ་ཤར་བ་ཁོ་པ་གཉའ་ཤིང་བཙལ་བྱ་སི་མིག་མེད་པ་ལ། གཉའ་ཤིང་པོ་ཁོ་རུས་སྦལ་པོ་ཁོ་ཆོས་ཁོའི་སེམས་མེད་མཁན་ལ་ཁོ་དེ་ཡིས་ཀ་ད་ག་ཟུག་ཐུག་སེ་དེ་རུས་སྦལ་ཤར་བའི་སྐྱེ་བོ་གཉའ་ཤིང་བུ་ག་ཅིག་ཀྱང་དེ་ནི་ཆུ་རྩ་ནོ་བ་མང་ཨོ་དོ་བ་སང་མི་ལུས་ཐོབ་བྱ་སུ་པ་སོ་དོ་ཁྱེར་ན་དཔེའི་སྒོ་ནས་རྙེད་པར་དཀའ་བ་ཞུ་མཁན་དེ། ཞེས་པ་ཨོ་སོ་ཁྱེར་ན་ཐོབ་པ་དཀགས་པའི་ཁྱེར་ན་མི་ལུས་རིན་པོ་ཆེ་ཐོབ་ཟེར་ན་དེ་ནི་འཕྲོ་བརླག་མ་བཏང་མ་ནོ་དང་མི་ལུས་པོ་འཕྲོ་བརླག་མ་བཏང་ང་དང་ཤ་ཟོ་ཆང་འཐུང་མ་ན་མི་འདྲ་མི་འདྲ་སྡིག་པ་བསགས་དེ་ནི་ང་དང་དག་ས་ཞིང་སྔོ་བཏང་ཙ་ན་ཙམ་ཙེ་བུ་ཅིག་ཤི་ནུག་ལེ། སྦྲུལ་ཙ་ན་སེ་བ་སྐམ་ཙམ་ཙེ་བུ་ཅིག་ཤི་ནུག་དེ་སྡིག་པ་གང་མ་རང་ང་ཕོག་ཙ་མི་ནི་གཞན་མ་སུ་ཕོག་མ་སྐྱོ་ད། ད་དེ་སེམས་ཅན་རེ་རེ་ཡ་ད་དཔེ་ཅན་ན་ང་དེ་སྲོག་ལ་500་འཇལ་དགོས་ཤ་ནི་མ་འཇལ་མི་འདུག་ད་མ་ན་ཧ་ཤ་ད་བདེན་ཆེ་ཆེ་མི་འདུག་ད་སེམས་ཅན་གཅིག་སྲོག་ཆ་ན་ང་དེ་སྲོག་500་ཨང་བ་འཇལ་དགོས་ཤ། ང་དེ་སྲོག་500་ཨང་བ་བཏང་དགོས་ཤ། བུ་ལོན་ནས་ནོ་ལན་ཆགས་བུ་ལོན། སྐྱོ་ད་ཙམ་ཙེག་ནས་ཡ་རེ་ན་ང་དང་དེ་ཚང་མ་འཛེམ་ཙེག་དེ་ནས་སྐྱེ་མི་འདོན་ཅས་ཤ་མི་འདོན་ཅས། དེ་ནས་ང་དང་སྡིག་པ་ཚ་པོ་སྒོམ་སེ་དགེ་བ་རེ་བསྒྲུབས་པས་ན་དེ་ནས་སྟིང་མ་ཡང་འདུལ་བ་སང་མི་ལུས་བཟང་པོ་མ་ན་མི་ལུས་ང་ཅན་ཐོབ་པས་མ་ན་ཐོབ་མ་ན་དེ་འབྲས་བུ་སྐྱེ་རེ་ན། ད་ཀུ་ལེ་ཀུ་ལེ་ཀུ་ལེ་གི་རྡོ་བ་སང་མི་ལུས་བཟང་པོ་ཐོབ་ཐོབ་སང་མི་ལུས་རྒྱལ་ལ་ཐོབ་ནས་བང་ཅིག་བང་ཅིག་ན་དེ་ནས་སངས་རྒྱས་ཆེ་ཚུལ་བ་ལས། ཀུ་ལེ་ཐེམ་སྐས་ཚོགས་ལ་ང་དང་དེ་ཧྲ་སྐས་ཚོགས་ཀྱི་འཛག་སོ་ཚོགས་ལ་དེ་ནས་འོ་ཟུ་བ་དེ་ནས་སངས་རྒྱས་སི་གོ་འཕང་ཐོབ་པས་མ་ལོང་ཚོགས་ད། དག་ས་ང་དང་དགེ་བའི་སྒྲུབ་པས་ན་དེ་དགེ་བའོ། དག་ས་དེ་རིང་དགེ་བ་སྒྲུབ་ཡང་ད་བསྔོ་བ་བཅོས་ན་ང་ན་ཚར་རྒྱུ་མེད་པ་ལ་བ་ན། བསྔོ་བ་མ་བཅོས་ན་ཡང་ང་དང་ཧྲོ་ཧྲོ་ཧྲན་ཏེ་ཡོང་རེ་ཞེས་ཟ་ཆེད་མ་ལོང་ཙམ་ལ་ཙམ་ཚེ་དགེ་བ་སྒྲུབ་མཁན་ཚོ་ཟ་ཆེད་མ་ལོང་ཙམ་འོ་དེ་ཕིའ་བསྔོ་བ་སྨོན་ལམ་མཛད་དོ་ཤེས། དེ་ནས། སྐྱེ་ན་དཔེར་ན་ང་དང་དགེ་བའི་སྒྲུབ་པས་ན་དེ་བསྐལ་པ་90་ཚུགས་པ་མ་ན་ང་དང་སྨིན་མ་ན་དེ་དགེ་བ་ང་དང་དེ་འབྲས་བུ་སྨིན་ནས་ཡོང་། སྐྱོད་པ་འོ་བཟོ་ཁྱེར་ན་ད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་ཐོབ། མི་ལུས་རིན་པོ་ཆེ་ཐོབ་ཙ་ན་མི་ལུས་པོ་དེ་ནས་ང་དང་སྟོང་ཟད་ལ་མ་བཏང་པ་འོ་བཟོ་བ་བསྙེན་གནས་སྨྱུང་གནས་སྲུང་བྱ་ཕྱག་སྐོར་བ་བྱ་དེ་ནས་དང་བསྙེན་གནས་སྨྱུང་གནས་སྲུང་བྱ་ཡ་དེ་ན་ཚོགས་ལ་ང་དང་བྱུང་བ་ཚེ་བརྒྱ་ནང་པ་ སྔོན་ལ་དེ་ནས་དཀར་ཕྱོགས་ལ་འདུག་ཚེ་འོ་ཟུ་བ་དགེ་བ་སྒྲུབ་པའི་ཆ་ན་ཀྱི་རེ་ན་དེ་ནས་ཚེ་ཕྱི་མ་དེ་ནས་ང་དང་འོ་བདེ་བ་ཐོབ་བྱ་ནོ་ནི་ཡང་མི་ལུས་ཐོབ་བྱ་ཡང་མ་ལྷའི་ལུས་ཐོབ་བྱ་མ་ན་རྒྱལ་ལ་ཆོ་ག་ནོ་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་ཟེར། དཔེར་ན་དག་ས་ང་དང་སུ་ཡིན་ན་མ་ཡང་ཀྱི་རེ་ན། ལན་གཅིག་སྲུང་བ་དེ་ནི་བསྐལ་པ་4000་སྡིག་པ་དག་མ་དོ། བསྐལ་པ་14000་སྡིག་པ་དག་མ་དོ། ཞག་གཅིག་གཅིག་སྲུང་བ། ཞེས་པ་དེ་ཚོ་ཕན་ཡོན་ཆེན་མོ་ནོ། ཡང་སྲུང་མ་ཐུབ་ན་ཉེས་དམིགས་སང་ཆེན་མོ་ནོ། དེ་ནས་ང་དང་སྲུང་ན་བཤད་དུ་མ་ན་དཀགས་པོ་ཆེན་དག་བསམ་སེ་ཆུའི་འཐུང་པ་ཚོ་ཁར་ཇི་ཙ་ཙོག་ཞིག་དེ་ཟུག་ཡིན་ན་ཡང་རྡོ་རྗེ་དམྱལ་བ་སྐྱེ་མ་མ་ཆེན་མོ། སྐྱེ་པ་ཉེས་སྤང་ཆེན་མོ། དགེ་དབང་ཆེན་མོ། ཞག་གཅིག་སྲུང་བ་སངས་རྒྱས་སི་གོ་འཕང་ཐོབ། སྲུང་མ་ཐུབ་ན་ཡང་ང་དང་སྡུག་བསྔལ་ལའང་ཆེན་མོ་མྱོང་ཚེ། ཁས་ཆེ་ན་ཉེན་ཆེ་བའི་དཔེ་ལྟར་མོ་ལའང་ཆེན་མོ། སྐྱོབ་པ་ཁྱེད་རང་ཨོ་ཚང་མ་ཁྱེད་རང་ང་དང་བསམ་པ་རྒྱལ་ལ་བཏང་སེ་དེ་ནས་སྐྱབས་འགྲོ་སེམས་བསྐྱེད་ད་ཆ་དེ་ན་ཚོགས་ལ་ཁྱེད་རང་ན་དགེ་བ་སྒྲུབ་དགེ་བ་སྒྲུབ་སེ་སྟིང་ན་ཁྱེད་རང་ན་སྤེ་ར་ནང་མ་འདྲེས་པ་དགེ་བ་ཚང་ཚེ་ཡང་ལ་ཞིག་བིང་སེ་ལག་རིག་ཆ་བོ་བྱས་ན་དགེ་བ་དེའི་ཡུལ་དུ་བདག་སྤྱན་རས་གཟིགས་དབང་སྒྲུབ་ཀྱང་ན་དགེ་བ་གཅིག་མ་རུ་དེ་ས་ལ་བཀོད་པར་ཤོག་མ་ལས་སྐྱེ་བ་དེ་བསྔོ་བ་མཛད་དེ་ན་དེ་ཡང་འགའ་སྐྱོ་ན་རིག་ཚེ། ཡང་ལྟ་སྐྱོ་དེ་ཡང་དགེ་བ་སྒྲུབ་ཙ་ན་ཡང་སྔགས་བྱས་ཏེ་དགེ་བ་སྒྲུབ་བྱས་འོ་ཟོ་ཁྱེར་ན་ཆོས་ཚོགས་འོ་ཟོ་སྒྲུབ་སྟངས་ཚོགས་འོ་ཟོ་ཡོང་བ་ནི། སྐྱོ་པ་དང་ང་དང་དེ་ནས་ད་དལ་འབྱོར་རྙེད་དཀའ་སོང་ཧ་ལས། དེ་ནས་འཆི་བ་མི་རྟག་པ་ཞུ་མཁན་དེ་ཁྱེར་ན་ང་དང་སུ་སུ་ནི་ང་དང་ཨ་མའི་ཁོག་པའི་ནང་གྲོངས་སོང་། སུ་སུ་ནི་ཁྱེར་ན་ཨ་མའི་ཁང་པའི་ཀ་པི་པི་ཐུང་གྲོངས་སོང་། སུ་སུ་ནི་ཁྱེར་ན་ང་དང་ག་རི་ནང་ཨེག་སི་ཌེན་སོང་ས་གྲོངས་སོང་ནོ། ད་སུ་སུ་ནི་ཟུར་མོ་ཤན་ཏེ་མ་སོ་ཧུན་མེ་ལ་གྲོངས་ས། ཨོ་དེ་ཚང་མ་མི་རྟག་པ་ཞུ་ནོ། བརྟན་པོ་མེད་པའི་ང་དང་མི་རྟག་པ་ཞུ་ནོ། དེ་ན་ང་དང་ལྟ་བུར་དང་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་དང་ནང་བཅུད་ཀྱི་སེམས་ཅན་མི་རྟག་པ་ཞུ་ནོ། འཛམ་བུ་གླིང་ཁོ་རང་གང་མ་ལོ་གྲངས་ཤིག་ག་དཔག་མེད་མཁན་ཆ་ཆ་སུ་ཞིག་ཆ་ཆ་སེ་ཨ་ཟུག་ཡོད་ཀྱག་སྐྱོད་པ་སང་ང་དང་ད་ཟེར་ཅི་དགོས། དེ་ནང་ཡོད་མཁན་ནི་དེ་ནི་སྤྲེའུ་མོག་དུད་འགྲོ་སེམས་ཅན་ཅི་ཚང་མ་ཁྱེར་ན་ནི་ཚང་མ་མི་རྟག་པ་ཡིན་ནོ། སྐྱོད་དང་། ད་ཨོ་དོ་ཁྱེར་ན་འཆི་བ་མི་རྟག་པ་ཞུ། ད་བསྡུས་པ་བསྡུས་པ་ཞུ་དེ། ཐོ་ར་ནང་ང་དང་སྙན་ན་སེ་སྐོར་དེ་སང་ཁྱེར་ན་ཡང་སྙན་ན་སྙུང་ན་ག་ཟུ་བ་སྲུང་བའི་དོ་དེ་ནི་གསོ་སྦྱོང་ག་ཟུ་བ་ནང་དེ་སྲུང་ཚ་ཚང་མ་ང་དང་ཡང་ཕྱག་དཔེ་རྣམས་སྐྱོད་དེ་རང་ནང་འཁོར་ད་ཅས། ད་དེ་ནས་ལར་རྒྱུད་ད་ཞུ་ནོ་པ། ལར་རྒྱུད་ད་མེ་ནི་གྲང་བར་འགྱུར་ཡང་སྲིད། རླུང་གི་ཞགས་པ་ཟིན་ཡང་སྲིད། ཉི་ཟླ་ཐང་ལ་ལྷུང་ཡང་སྲིད། ལས་ཀྱི་རྣམ་སྨིན་ལྷུང་མི་སྲིད་ནོ། སྐྱོ་ད་ནི་ནམ་ཞིག་མེ་ཡང་གྲང་མོ་ཆགས་སྲིད་དོ། རླུང་པོ་ཐག་པའང་ཟུམ་ཡང་ནོ། ཉི་མ་ན་ཟླ་བ་ཐང་ག་བབས་སྲིད་དོ། ཡིན་ནའང་ལས་ཀྱི་རྣམ་པར་སྨིན་པ་ང་དང་ལྷུང་མི་སྲིད་ནོ། དཔེར་ན་སྡིག་པ་བཅོས་ན་སྡིག་པའི་རྣམ་སྨིན་དུ་ང་དང་སྡུག་བསྔལ་ཡོང་ཚར། དགེ་བ་ཙམ་བྱེད་ཐུབ་པའི་དེའི་འབྲས་བུ་ང་དང་བདེ་བ་ཐོབ་ཅེས། འོ་ད་ལར་རྒྱུ་འབྲས་བྱུང་རྒྱུ་ཟེར་ན་ས་བོན་པ་བྱུང་། དཔེར་ན། སྲན་མེད་ལྟར་ན་ང་དང་སྲན་མ་སྐྱེ་ཅེས་མེད་ན་ནས་ལ་འགྱུར་ཅེས་ཅང་མི་འདུག་པ། ནས་ལྟར་ན་ནས་སྐྱེ་ཅེས་མེད་ན་ཡང་སྲན་མ་འགྱུར་ཅེས་མི་འདུག་པ། ས་བོན་དུ་ཚན་ཏེ་ལྟར་ན་འབྲས་བུའང་ཚན་ཏེ་སྨིན་ཅེས། ས་བོན་སྐྱུར་མོ་ལྟར་ན་འབྲས་བུའང་སྐྱུར་མོ་སྨིན་ཅེས། འོ་དོ་བ་ལར་རྒྱུ་འབྲས་བྱུང་། དེ་ནས་སྡིག་པ་རང་ཆོ་ག་ནི་ཏོ་རང་སྨིན་ཅེས་མེད་ན་གཞན་མའི་སྒོ་ཁྱེར་ཅེས་ན་གཞན་མའི་སྨིན་ཅེས་སི་མ་རང་གཟུགས་མ་ལ་མེད་པ་ན་སྐྱོ་ད་ནི། དེ་ནས་ལས་ཀྱི་རྣམ་པར་སྨིན་པ་ཁྱེར་ན་རང་རང་སྨིན་ཅེས་མེད་ནི་སའང་མི་སྨིན་རྡོའང་མི་སྨིན། རང་གི་དེ་ནས་ཤ་སྟག་གི་ཕུང་པོ་འབའ་ཞིག་ལ་སྨིན་མ་ན་རང་རང་དེ་ནས་འུ་ཚོ་ཕོག་ག་མ་ན་དེར་སྨིན་ཅེས། ཁྱེར་ན་འོ་ཟོ་སྡིག་པ་འཛེམ་ཟེར་མེད་པ་དེ་ནས་བཀག་སྤང་རྒྱག་ཡ་ལ། ད་འཆི་བ་མི་རྟག་ལར་རྒྱུ་འབྲས་དེ་ནས་འཁོར་བའི་ཉེས་དམིགས་ཞུས་ན་ང་དང་འཁོར་བའི་ཉེས་དམིགས་ཞུས་ན་དེ་ནས་ད་འགྲོ་བ་དྲུག་ད་ཅི་མ་ཞུ་ས་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ངན་སོང་གསུམ་ཞུས་ན་ཁྱོད་ད་ལྷ་མི་ལྷ་མ་ཡིན་ཚངས་པ་མཐོ་རིས་གསུམ་ཞུས་ན་དེ་དྲུག་གི་ནང་མ་འདུས་པའི་སེམས་ཅན་གཅིག་གཅིག་མེད་ནོ། ད་དག་སང་ད་མ་ནི་དོན་བྱ་ཚོ་འོ་དེ་འགྲོ་བ་དྲུག་གི་སྐྱེ་སྒོ་བཀག་ཅེས་ཟེར་པས། དེ་ནས་ང་དང་ཆོས་སྒྲུབ་ཟེར་ན་ག་དེ་དྲུག་གི་ནང་མི་སྐྱེ་ཅེས་ཟེར་པས། སྐྱོ་ད་ནི། ད་དེ་ན་སྡུག་བསྔལ་ཅི་ཡོད་ཀྱག་ཟེར་ན་དམྱལ་བ་སྐྱེས་ན་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་སྐྱེས་ན་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་སྐྱེས་ན་དེ་ནས་བཀོལ་སྤྱོད་གཏི་མུག་གི་སྡུག་བསྔལ། དེ་ན་ཙོགས་ལ་མི་ཡ་སྐྱེས་ན་སྐྱེ་རྒ་ན་འཆིའི་སྡུག་བསྔལ། ཡ་དེ་ན་ཙོགས་ལ་ལྷ་སྐྱེས་ན་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ། ལྷ་མ་ཡིན་ལ་སྐྱེས་ན་འཐབ་རྩོད་ཀྱི་སྡུག་བསྔལ་ཟེར་པ། དེ་ནས་འགྲོ་བ་དྲུག་གི་ནང་ཚང་མའི་ནང་སྡུག་བསྔལ་ཡོད་པ་སང་ད་དེ་ཐར་དགོས་ཐར་དགོས་ཤ་ལ་དེ་ནས་རང་རང་ལག་པས། སངས་རྒྱས་ཁོ་རང་གསུངས་སོང་ཙང་ནས་ང་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱི་ཐར་པ་རང་ལ་རག་ལ་ཤེས་པར་བྱ་མ་ལ་ཟེར། སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་གསུངས་ཟེར་ནོ། ང་སངས་རྒྱས་སི་གོ་འཕང་ལ་ཆ་ཆ་སི་ལམ་བསྟན་ནས་ཡོད། དེ་ནས་ལམ་མི་འགྲུལ་མི་འགྲུལ་པོ་དེ་ནས་རང་རང་ཨའི་ཀ་ར་ལག་ཟེར་ནོ་མོ་ང་དེ་ལ་ནོ་མོ། དཔེར་ན་སངས་རྒྱས་ཁོང་རང་ཕེབས་སེ་ང་དང་ལག་པ་འཐམས་སེ་སངས་རྒྱས་ཞིང་ཁམས་མ་ཁྲིད་ཁྱེར་བ་ཡང་ཅོ་ཕན་ཐོགས་མ་རེད། ཡོད་ད། ནམ་ཚུགས་པ་རང་ཡང་སེམས་གྱོང་པོ་མི་འདུག་ད་སེམས་འདུལ་བྱ་ཟིག་པའི་ཆོས་ཟེར་བ་ཆོས་ཚང་མ་ལས་སེམས་འདུལ་བྱ་ཡོད་ད། སེམས་པོ་རང་རང་འདུལ་དགོས་ཤེས་མེད་ནི་གཞན་མང་སེ་འདུལ་མཁན་ཅིག་མ་མེད་པ། རང་ད་ཉི་མའི་ནང་ཙམ་ཙེ་སྡིག་པ་བསགས་ཟེར་ན་ཙམ་ཙེ་དགེ་བ་བསྒྲུབས་ཟེར་ན་ཟ་མ་ཟ་བྱ། འོ་དེ་རིང་ད་ང་མ་ན་སྔ་ཐོག་ནས་ཕི་ཐོག་ཚུགས་པ་ཅང་བསམ་པ་ངན་པའི་སེམས་མ་སྐྱེས་ཟེར་ན་བསམ་སེ་རང་རང་བསམ་པ་གཏོང་བྱ། དཔེར་ན་བསམ་པ་ངན་པ་སྐྱེས་ན་ཡང་མི་གཅིག་གཅིག་ང་དང་དེ་གཉིས་ཀ་མ་ན་ང་མི་འགྲིག་པ་དང་རྡོ་ཧྲུག་སེ་འཛིང་ཞུགས་པིན་བསམ་ན་ཅབ་བསམ་པ་བསམ་ན་ཡང་དྲན་ཤེས་དགོས་ཤེས། འོ་མེན་ཧ་ལ་ད་ཁོང་གཉིས་ཀ་འཛིང་སྲིད་ཅི་རེད། ཁོང་གཉིས་ཀ་ཡང་མཐུན་ཆ་སྡིག་པ་ང་རང་ལུས་ཤ་ནོ་བསམ་སེ་ཨོ་དོ་བསམ་བློ་བཏང་ན་དོ་ལ་འོ་རིག་བསམ་པ་ཡོང་ན་དོ་དྲན་ཤེས་ཟེར་ནོ། སྐྱོད་པ་སང་ཨོ་དོ་ཁོ་ཆོ་ཆ་ཟེར། སྡིག་པ་ག་རེ་ང་དང་སྡིག་པའི་ས་ན་ལ་འོ་རིག་འཛེམ་ཨོ་ཧོ་ད་དེ་སྡིག་པ་འོ་ཆོ་སེ་ང་ཚེ་ཕྱི་མ་ཁྱེར་ན་ང་སོང་བ་སྐྱེ་ཆ་ནོ་སྡུག་བསྔལ་མྱོང་ཆ་ནོ་དུ་དུ་མ་ན་མི་ཆོ་བསམ་སེ་ཡང་ལ་འོ་རིག་ཡང་བསམ་པ་བཏང་སྟེ། སྐེམ་ཞིག་དོན་ནི་ན་ཅེ་དོན་ནི་དོན་ནི་མེད་ན་ཁབ་བཙུགས་ནི་ཞུ་མི་འདུག་མ་མ་ན་པ་མི་ཐུང་པ་དུ་མ་ཐུང་གི་ན་དབང་མ་ན་མ་ས་ལེ་དེ་སྡིག་པ་རང་ཨ་པ་སྐྱོ་རེ་ཆང་འཐུང་སོང་ནི་དམྱལ་བ་ངུ་བ་སྐྱེ་སྐྱིན་མཁན་དེ་འཁོར་དུ་སྐྱེ་མ་ལ་མི་འདུག་དམྱལ་བ་ངུ་བ་ཅན་ལ་སྐྱེ་མ་ལ་ཆང་འཐུང་ན་ད་ཨོ་དེ་བཏང་མཁན་དང་མཉམ་པོ་སྐྱེ་མ་ལ་ན་པ་ད་དབང་བཏང་འཐུང་གི་ད་མེད་མེད་ན་ཁབ་བཙུགས་གི་འཛེམ་དབང་བཏང་ན་དེ་སྡིག་པ་ཨ་མ་ན་མ་འཐུང་མཁན་ཅིག་ཡིན་ན་དེ་སྡིག་པ་ཨ་བ་ཕོག་ཆ་ན་ཨོ་ལ་ན་དོན་མ་ད་ཟེར་ཁྲིས། ང་མི་འཐུང་པ་ཟེར་ན་ལྕགས་པོར་བཏང་ཟེར། འདོམ་ཁ་ནང་ལ་བཞུ་བྱ་མ་ནོར་ཁ་དབང་མེད་བཏང་ཟེར། སྐྱོ་པ་སྡིག་པའི་ཁོ་ཨ་ཟུག་གི་ནོག་པ་ལེ། དཔེར་ན་ཁྱེར་ན། དུག་བཙོག་ཟེར་ནོག་ཡ་ལེ་ཆང་པོ་དུག་བཙོག་ཟེར་ནོག་བདུད་དེ་བུ་མོས་ཁྱེར་ན་སྨོན་ལམ་ལོག་པར་བཏབ་མཁན་ཅིག་ནོག་སྐྱོ་ད་ལེ་སྨོན་ལམ་ལོག་པར་བཏབ་སེ་ང་དང་སེ་ན་ས་བོན་གྱི་དག་ས་རྡོ་མེ་ཏོག་ལོ་མ་ཧྲ་ཕེ་ཁྱེར་མཁན་ནོག་ད་དེ་རྡོ་ཕབ་རྒྱུན་བཅོས་སེ་དག་ས་ང་དང་ཕབ་སོ་པའི་ས་རྡོ་བ་བཅོས་ས་ནོག་པ་ལེ། ད་དེ། ཨོ་དེ་ཁོ་ཁྱེར་རེ་ན་དུག་གི་ལོ་མ་ཟེར་ནོ་ད་དུག་ཁྱེར་རེ་ན་སུའི་དུད་འགྲོ་མི་སེམས་ཅན་སྲིན་མོ་བུ་ཚེ་སུའི་ལྕེ་ག་མྱོང་ཚད་གང་ང་སོང་བ་སྐད་ཟེར་ཟེར་སྨོན་ལམ་ལོག་པར་བཏབ་ཟེར་ད་ནོ། ད་ང་དང་དཔེར་ན་ཆང་འཐུང་མཁན་ཅིག་ན་ཤི་ད་ཁྱེད་རང་ཤི་ཆ་འདུག་མ་འཐུང་ཟེར་ན་ཤི་ན་ཤི་ང་མ་ན་སོང་མ་ཡང་ཆ་མེད་ན་ཟེར་བ་འདུག་ཨོ་དོ་ཨར་དུ་དེ་ཁོ་སྨོན་ལམ་ལ་ཐེབས་ས་རེད། མ་ན་ཅང་ཐབས་མེད་ཀྱག་ད་ཤི་ཆ་མེད་ན་ཟེར་ན་ཐབས་མེད་ད་ནོ། ཨོ་དེ་ཕི་ཡ་དག་ས་ཆུ་མང་པོ་ན་རག་ཟེར་བ་འདུག་བ་ལེ། དག་ས་ན་ཕ་ལ་ཉུང་ཚེ་ཉུང་ཚེ་སྐམ་ཆུན་སྐམ་ཆུན་ཆ་ཆ་བན་ཅི་ར་པད་བན་ཆོ་ཆ་ཟེར་ན་པད་བན་ཆོ་སི་དེ་རིང་ནང་བ་མ་ན་མི་འཐུང་ཤི་ཤི་ཟུག་མི་འཐུང་། ད་ཡང་ཨམ་ཆི་ཡིས་ཁྱེར་རེ་ན་ཁྱེད་རང་དེ་སྨན་དུ་ཆང་ཅིག་གས་བཟོ་ཟེར་ན་དོ་སྡིག་པ་ཕོག་ས་མེད་སྨན་ཡིན་པ་ལེ། སྨན་ཅབ་ཡང་སྨན་དུ་ཚར་བ་ཡང་བན་ཆོས་པ། དཔེར་ན་ཤ་སྤང་མཁན་ཅིག་ཡིན་ན་ཁྱེད་རང་ཤ་ཟོས་སུ་མེད་ན་མི་འགྲིག་པོ་ཟེར་རེ་ཨམ་ཆིའི་ཌོག་ཊར་ཞིག་ཟེར་ན་དོ་དོན་ན་འགྲིག་ཅེས། གོ་སྨན་ཡིན་པ་ལེ། ཡང་ཅབ་ཟུར་མོ་དག་པ་བན་ཆོས་ཟེར། ཨོ་ཟུར་ཡོང་། སྐྱོད་པ་ཁྱེར་ན་ཤ་ཁྱེར་ན་རང་ཕ་མའི་ཤ་ནོག་ཨ་མའི་ཤ་ལེ། ང་དང་བསམ་པ་ས་ན། ཨ་མ་ས་དེ་བཟོ་ས་ལ་ང་དེ་ནི་ཆོས་པོ་ཅི་ཆོས། ཉུང་བ་སོ་ན་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟིན་གྱི་དོ་ན་ན་ཨ་འོ་སོ་ན་ཨ་མ་ས་དེ་ཟ་ན་མ་ན་ཆོས་དང་མ་ཆོས་དང་། སྐྱོད་པ་བཟོ་འཛེམ་བྱ་ཟེར་ཉན་ན་འཛེམ་བྱ་མ་ན་མ་ཡིན་ན་ཅོང་ང་ཚེར་གྱི་ནང་ལ་འོང་སྲུང་བྱ་ཟེར། སྐྱོད་པ་ཆང་ཤ་ཆང་གཉིས་ཀ་མ་སྡིག་པ་ཆེ་ཤོས་དང་དང་། སངས་རྒྱས་གསུངས་མི་འདུག་ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན། རྩྭ་ཏོག་ཟིལ་པ་ཙམ་ཡང་སྤང་བར་བྱ་མ་ལ་མི་འདུག་རྩྭ་གི་ཟིལ་པ་ཆགས་ས་འདུག་བ་ལེ། ཨོ་ཙི་ཡང་མ་འཐུང་མ་ལ། དེ་འཐུང་ན་ཅི་ཆ་ནོག་ཟེར་ན་ང་སོང་བ་ཟེར། དམྱལ་བ་ངོ་བོ་ཅན་ལ་སྐྱེ་ཚ་དམྱལ་ལི་ན། དམྱལ་བ་ངོ་བོ་དུ་ཅི་ཟེར་ནོག་ཟེར་ན་སྔོན་གྱི་ཀུ་ཅོ་དང་བོ་ཤ་སོགས་ལ་ངོ་བོ་ཅན། ད་ཅི་བ་པོ་སེམས་ཚོགས་ཟེར་ན་ཁོ་ཆང་འཐུང་ང་ནར་སྨིན་པོ་པ་ཁྱེད་རང་ན་ཁོ་སྐོམ་སེམས་ཀུ་ཅོ་དང་ཚོ་ཁྱེད་རང་ཅིར་གོ་སེ་ཟེར་ཚུགས་ཤ་དམྱལ་བའི་ནང་སྲུང་ག་ནས་ཤིང་ཆེན་ངོ་ནས་ང་སྐོམ་ཟེར་ན་ཟེར་པ་ཡ་ནས་འདུས་འཐུང་ཟེར་པ་ལྕགས་བཞུས་སེ་མ་ན་དམར་པོ་ཅོ་སེ་མ་ན་མེ་ལྷམ་ལྷམ་པ་དང་ཁ་ན་ལུག་སང་ཁ་འོ་སྐམ་མ་ན་ཕེར་ལོ་ཟུ་བ་རེད། ནས་དོ་ལུག་སྟེང་སོ་ཁ་ཚིག་ཀྲུ་ཀྲུ་སྦྲང་སྐྱུ་མ་ལྷུམ་ཅི་ཚང་མ་བཞོབ་ཧྲག་སང་སོ། ཡང་ཡང་ལུས་གཟུགས་པོ་སོ་སེ་སོ་ཡང་ཀུ་ཅོ་དང་ཚོ་ནི་ཁོ་དང་ངོ་བོ་ཅན་ན། ད་དེ་ག་ན་ནོ་འདུག་སེ་ཇ་གང་མ་ལྕགས་སེ་བཞུན་ཡོང་སོ་ཁ་ནས། དག་སེ་ཙམ་ཟེར་ལྕགས་མ་པོར་ཅོ་ཚན་དེ་དོ་བཟང་སྟོང་རྒྱུ་རེ་ཚན་དེ་མ་སྐྱོད་པ་དང་། ཚ་དམྱལ་ལས་ན་ཡང་སོ་ཐིག་ནག་ད་ཡང་ཡང་རྒྱ་མ་དེ་དམྱལ་བའི་སོ་དེ་ན་ཤ་དེ་འདོན་ནོ་མ་པ་དོན་མེད་ངས་ཙ་པིག་ཤ་དེ་མེད་ན་འཇིགས་ཆ་མེད་ནོ་མ་དམྱལ་བའི་སྐོར་ང་སོང་བ་སྐོར་དམྱལ་བ་ཡི་དྭགས་ཐུག་ཐུག་ས་ན་ད་ན་ཨོ་ཧོ་དཔེ་བོ་ད་མ་དཀགས་པོ་དྲག་བསམ་སེ་ཡང་ཆོས་སྒྲུབ་བྱ་ལ་ཕན་ཐོགས་ཤ་མ་སྐྱོད་པ། དེ་ནས་ཚ་དམྱལ་སྐྱེ་དོན་ང་དང་ཡང་སོ་ཐིག་ནག་སྡུག་རྒྱུན་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཏུ་ཚ་བ་མནར་མེད་པ་ནི་བརྒྱད་དོན། དེ་ནས་གྲང་དམྱལ་པོ་ཡང་བརྒྱད་དོན་ཡིན་ན། ཆུ་བོ་ཅན་ཆུ་བོ་དོ་བ་ཆུ་ཟེར་བ་ཀྱུ་ཟེར་བ་ཨ་ནི་ཨུཏྤལ་ལྟར་གས་པ་པདྨ་ལྟར་གས་པ་པདྨ་ལྟར་ཆེར་གས་པ་ཟེར་མཁན་ཅིག་ན་བརྒྱད་དེ་ད་16་སོང་བ་ཡིན། ཨ་ནི་ཉི་ཚེ་བ་དང་ཉེ་འཁོར་བ་ཟེར་སོ་18། ད་དོ་མེན་ན་ཡང་དམྱལ་བ་མང་པོ་ནོ། ཤལ་མ་ལི་ཟེར་མཁན་རོ་མྱགས་ཀྱི་འདམ་ཟེར་མཁན་ར་རི་ལོ་མའི་ནགས་ཚལ་ཟེར་མཁན་ཡང་དམྱལ་བ་མང་པོ་ཟེར་ནས་སྣང་བ་མང་པོ། ད་18་མང་ཆེ་18་དུ་ཟེར་ན། ད་དོ་ག་ཟུག་ཡོང་ཆ་ཟེར་ན། ད་དཔེ་ཉིན་ལམ་18་མོ་ལ་མ་ན་ག་ན་ང་དང་དེ་ག་གཞོན་ཆ་ན་ང་ན་ཉི་མ་18་ལ་སླེབས་མི་སླེབས་ཆ་ཟེར། ཁོ་ཁེ་རེ་ན། རྒྱང་སྐོར་ཡོད་རེད་ཡ་ནི། དེ་ནས་ཨོ་དེ་དམྱལ་བ་ཚ་དམྱལ་ལ་ཁོ་རང་གྲང་དམྱལ་ཁོ་རང་ཐོག་ཚད་ཐོག་ཚད་ཡོང་རེད་ཟེར་བ་རེད། ཐོག་ཚད་8་ནས། ཐོག་ཚད་རྟག་པུ་ཁེ་རེ་ན་ཡང་སོ་དེ་ཡོག་མ་ཐིག་ནག་དེ་ཡོག་མ་བསྡུས་འཇོམས་དེ་ཡོག་མ་ངུ་བོ་ཆེན་པོ་ཨོ་ཟེར་བ་ཁེ་རེ་ན་མཐིལ་པོ་ཁོ་རང་དམྱལ་བ་མནར་མེད་ཟེར་མཁན་དེ་ཡིན་ནོ། དེ་གང་བ་ཁེ་རེ་ན་ཚ་བས་མ་ན་མ་ན་ཁོ་རང་མ་ན་ཧྲག་སྟངས་ཆ་ལ་ནི་ཡང་ཅང་ཁོ་རང་མ་ན་མ་ན་མ་ན་སི་ཀན་གཅིག་མི་ནིཊ་གཅིག་མ་ན་མ་ན་སྐྱིད་པོ་མེད་ཁ་ནས་ཧྲག་ཨ་འགྲོ་ཆ་ལ་མ་ན། ཨོ་ད་ཁེ་རེ་ན་ནི་ཚ་དམྱལ་གྱི་སྡུག་བསྔལ་ད། ཁོ་ཁེ་རེ་དམྱལ་བ་ཚ་གྲང་གི་སྡུག་བསྔལ་ཟེར་ཆ་པོ་དམྱལ་བའི་སེམས་ཚ་དམྱལ་ལས་སྐར་ཚང་མ་ཡང་སེམས་ཅན་གང་མ་གྲང་དམྱལ་ལ་ཁེ་རེ་གྲང་དམྱལ་ལས་སེམས་ཅན་གང་མ་ཚ་དམྱལ་ལ་ཁེ་ཨོ་སོ་སྤོན་པ་སོ་དང་ཚ་གྲང་གི་སྡུག་བསྔལ་ཡོད་མ་ཆ་སོ་དང་། སྐྱོ་ད་རེད། ད་ཐོག་ཚ་ཐོག་ཚ་ཐོག་ཚ་ཡོང་ཡོང་ཡོང་ཅན་མོ་ཅན་པ་ཡ་རེད། དེ་གྲང་དམྱལ་བོང་ཁྱེར་ན་དེ་ན་ཡང་མ་ན་ཚ་དམྱལ་ཙོགས་ལ་ཡང་ཐོག་ཚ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 ། སྐྱོ་ད་འོ་ཟུག་ཡོད་མོ་ན། ད་གྲང་དམྱལ་བོ་ཁྱེར་ན་ང་དང་དཔེ་ཆ་ཆག་པའི་ཁ་ཅིག་ན་ལྕགས་སི་ཆུ་མ་འདུག་པ། ད་དེ་ན་ཚོ་རྒྱ་མཚོའི་ཆུ་ཡིན་ན་ང་དང་དགུན་ནི་11་པ་12་པ་ཙམ་ཅིག་གྲང་མོ་འོང་དོ་སང་སྟོང་ཉུལ་རེ་གྲང་མོ་རེད། དེ་ན་སེམས་ཅན་མང་པོ་དེ་ན་ཁོ་ཚོ། དེ་ནས་ཕི་ལོག་ལྕགས་སི་སྦུག་ལང་ཅན་ན་ལྷུང་སྤོ་མ་ན་གྲང་མོ་འོང་། དེ་ཟེར་བཀོད་པ་ཙམ་གྱིས་ཟེར་ནས་གཟུགས་པོ་ཚང་མ་ཆུ་བུར་མིང་ཚོ་རེ་གྲང་མོ་རེད་ཟེར། འོ་ཆུ་བུར་ཅན་བརྗོད། ད་དེ་ན་འོ་དེ་ཆུ་བུར་ཅན་ཟེར་མཁན་དང་མི་ལོ་ཙམ་ལུས་ཅན་ཟེར་ན། ཁར་80་པའི་བང་པའི་སྤྲེལ་སྐང་ཟེར་ང་དང་ཉུང་སྐར་བྲེ་ལྟར་ཟེར་ཁར་80་པའི་བང་པའི་སྤྲེལ་སྐང་ཟེར་ན། མི་ལོ་100་ཆ་དེ་ན་ཉུང་སྐར་རེ་རེ་འཐེན་ན་ཙམ་ཙེ་ཚར་ཚར་ཚོ་དེ་ཁར་80་པའི་བང་པ་ཨོ་ཚེ་ལུས་སེམས་མི་ནང་ཚོ་མ་ག་སོང་ཚོ་ད་སྐྱེ་མི་སྐྱེ་སྐྱེ་ན་མ་ན་ཐར་པའི་དུས་མེད་མ་ནང་ཚོ་ལ་མ་ན་མི་ཐར་མ་ནང་ཚོ་ལ་ཐག་ཆོད་དེ། ད་དག་ས་ཚ་དམྱལ་དུ་མ་ན་གྲང་དམྱལ་ལས་ཁྱེར་ན་མ་ན་ཁྱེར་ན་མ་ན་ལྷ་ཤོག་བུ་ག་རང་ཚོགས་པ་དང་ཆུ་བུར་ཚན་ཚན་ཁམས་དུ་དང་། བང་ཆེ་བ་ཅིག་མ་ན་དེ་ནས་སྡུག་བསྔལ་སྡུག་བསྔལ་ཡོང་བ་ཆ་ན་མ་ན་20་དང་20་དང་ཡང་འོ་དེ་སྡུག་བསྔལ་ནང་ཆེན་མོ་དེ་ཚོ་ཡོང་བ་མ་ན་ད་དག་ས་ཁྱེར་ན་ང་དང་པདྨ་ལྟར་ག་སོགས་པདྨ་ལྟར་ཆེར་ག་སོགས་བཞུགས་མཁན་ཚང་མ་འོ་དེ་ལུང་དེ་གྲང་མོ་བ་སེ་ཤ་རུས་པ་སོ་སོ་བེད་ཆེ་ཚོ་ལས་མེ་མདོང་ཡ་སོ་ཚོ། སྐད་ཐོག་འོ་དེ་ཆེ་ཚོ། ད་རུང་ཤ་ནང་རུས་པ་སོ་སོ་བེད་ཆ་ནང་རྩ་ཚང་མ་ཁྱེར་ན་ཐམ་སེ་འདུག་ད་རུང་མ་ཤེས་འདུག་མོ་འདུག་པར་ཆགས་པས་ན། ཞིག་པ་དེ་ཚོ་ཁྱེར་ནས་སྡུག་བསྔལ་ཆེན་མོ་ཡོད་ཀྱག་ད་བསྡུས་པ་བསྡུས་པ་བཅོས་སེ་ཞུས་སེ་ནས་ནི། དེ་ནས་ཚ་དམྱལ་ལས་ནང་ཡང་སོ་ཟེར་མཁན་དུ་ལྷ་མོ་ཁོ་རང་བོ་ནོ། ལྷ་མོ་ཁོ་རང་པའི་མིའི་ལོ་ཙམ་ལུས་ཟེར་ཟེར་ན་བྱེ་བ་ཕྲག་འབུམ་62000་ཚུགས་པ་ལུས་ཟེར། མིའི་ལོ་ཀ་རོ་ལག་1062་ཚུགས་པ་དེ་ལུས་ཟེར། ལྷ་མོ་ཁོ་རང་བོ་ཚོ། ད་ས་གཞི་གང་མ་ཁྱེར་ན་པ་ལྕགས་ཚན་ཏེ་ཡོང་ཟེར་བ་ཁན་ཞུན་དང་སེ་ཚན་ཏེ་ཡོད་ཁན་དག་སེ་ལྕགས་སེ་དམར་པོ་བཅོས་སེ་ཙམ་ཙེ་ཚན་ཏེ་ཡོད་སོང་སྟོང་རྒྱུ་རེ་ཚན་ཏེ་ཡོད། ད་དེ་ཀ་ཡང་སོ་ཟེར་མཁན་པོ་པོག་ད་གུ་རེ་ན་དཀྲུག་དཀྲུག་བཅོས་སེ་གཏུབ་སེ་གཟུགས་པོ་ཚང་མ་པོ་50་60་ཡོད་པ་འདུག་ཡང་སོས་པར་གྱུར་ཅིག་ཟེར་ན་ཡང་སོས་ཟེར་བ་ཚོ། ཡང་པོག་ད་གུ་རེ་ན་དཀྲུག་དཀྲུག་བཅོས་གཏུབ་པའི་ཚོ་འོ་དོ་ཡང་སོ་ཞུ། ཐིག་ནག་ཞུ་མཁན་དུ་ཁྱེར་ན་གཟུགས་པོ་ཐིག་ནག་པོ་བཏང་སེ་ཁྱེར་ན་ང་དང་དག་ས་རྒྱ་སོག་དང་ཆ་མེད་ན་མི་ཡི་སེ་གཟུགས་སྲོག་ཆགས་བཏང་ཆ་མེད་ན་འོ་ཚོ་ལ་གཟུགས་པོ་ཁྱེར་ན་སྲོག་ཆགས་བཏང་ཆེ་ཡང་པོ་40་50་ཕུད་བཏང་ཆ། ཡང་སོ་སོང་ཅེས། ཡང་ཐིག་རྒྱབ་ཅེས། ཡང་སྲོག་ཆགས་བཏང་ཅེས། མ་སྡུག་བསྔལ་ཆེན་མོ་ཙམ་ལ། ཁྱེད་པ་དེ་སྔོན་མ་ན་ཚེ་རིག་ག་ཤ་ན་ཁྱེད་རང་མ་དཀྲོག་ཤ་སོང་ཙམ་ལ། ཨོ་དེ་ཕའི་བསམ་པ་དང་ཙམ། ད་ཤི་མ་ནི་ཤི་ཆ་ཚོགས་ན་འདྲ། ཤི་མ་ནི་ཤི་ཆ་ཚོགས་ཐག་ཆོད་དེ་ཤི་ཆ་ཚོགས་ལོ་200 300་ཐོག་མི་སེམས་ཀྱི་མ་ན་མེད་དོན་ཚོགས་ཅིག་བསྟན་ནས། སང་མོ་དེ་ཐོ་རེ་ན་སྐྱེ་ན་ལོ་ན་མ་ཤི། འགའ་ཞིག་ཁྱོད་ཀྱིས་མཐོང་ཐོས་པར་གྱུར་རམ་ཐེ་ཚོམ་ཟ་མ་མཐོང་ཅིག་འཇིག་རྟེན་ནས་ཁམས་ལ་སྐྱེ་ཟེར་ན་མ་ཤི་ལུས་མཁན་ཅིག་མཐོང་ང་ཡང་ན་ཚོར་ར་ཡང་ན་ཡོད་ད་ཟེར་ན་ཐེ་ཚོམ་བྱས་ན་གཅིག་གཅིག་མ་ལུས་སོང་ནོ། སངས་རྒྱས་ཤཱཀྱ་ཐུབ་པའང་འཇིག་རྟེན་ནས་ཕེབས་སོང་ཚོགས་ལོ་དགུང་ལོ་80་སྐད་གྲགས་ཤིག་ཀྱང་ཡང་མིན་མ་བཞུགས་སོ་ཕེབས་སོ། གུ་རུ་རིན་པོ་ཆེའང་དེ་ནས་རྫུས་སེ་འཁྲུངས་ཟེར་ནོ། ལོ་1000་བཞུགས་སམ་ཟེར་ཡང་མཇལ་གྱི་མི་འདུག་ཏོ། ཕེབས་ཟེར་ཁོང་བཞུགས་དོ་མ་ནང་ཏང་ག་འདུག་འདུག་ལོ་ཡང་། ཟེར་ད་གཟུགས་པོ་ཁྱེར་ན་གཟུགས་པོ་ཁྱེར་ན་ང་དང་ཤེལ་ཐག་སྒྲུབ་ཟེར་ནོ་བ་ནི། ཤེལ་ཐག་མི་གཙང་བའི་གཟུགས་པོ་རྫ་སྣ་36་སྒྲུབ་ཟེར་ནོ། སྐྲ། པགས་པ། ཤ། རྣག་ཁྲག་རྒྱུས་པ། ཆུ་སེར། རྐང་། དེ་ནས་སྣ། མཆིལ་མ་དེ་ཚང་མ་རྩིས་ཆ་ན་36་སྒྲུབ་ཟེར། ད་དེ་36་སྒྲུབ་ན་ཕན་ཐོགས་སུ་ཅི་ཡོད་ཀྱང་ཅང་མེད། ཕན་ཐོགས་སུ་ཅི་ཞིག་དང་ལས་རིང་དང་མིག་རིག་ཁལ་མ་རིག་ཡང་ན་ཚོང་ལ་ཕན་ཐོགས་ས་མེད་ན་ཅང་ཕན་ཡོད་མེད། ཕན་ཐོགས་མགོ་ན་རྐང་མ་ཚུགས་པ་བསམ་པ་དང་རྐང་མ་མི་བསམ་ཡང་། 36་སྒྲུབ་ས་ཤ་སྟག་སྐྱོ་ཐོག་དང་། ད་བསམ་བློ་རྒྱ་ལ་ས་ཆ་དོན་དག་གི་ཆུ་སེམས་བཟང་པོ་མཛད་ཆ་ཆོས་རྒྱ་ལ་མཛད་ཆ་ཡ་དག་ས་སྔོན་འགྲོ་སྐྱོ་ས་མང་པོ་འདུག་སྐྱོ་ན་ནོ་མ་ན་དེ་གོ་རེ་མ་ན་དེ་ཙོགས་སུ་མ་ན་གྲྭ་པ་ས་མ་སྐྱ་ལ་འགྲོ་ཉེ་ཆ་རྒྱ་ལ་མཛད་འདུག་ཨིན་ནང་ད་ད་རུང་གུ་ཤ་མཛད་གོ་ཤ་ཁག་ཆ་མི་ཆ་ང་དང་ཤི་པ་ཤི་ཅང་ཡང་ལོགས་སུ་ཡོང་གི་ཡོང་མེད་པ་ནོ། ཡང་ལོགས་ཤེས་ཟེར་ཤིང་ཆ་ཆོས་རྒྱ་ལ་ཞུ་ན་ལོགས་ས་གི་མེད་པ་ནོ། ཡ་མིག་བཙུམ་པ་བཙུམ་མ་ན་ཐག་ཆོད་དང་མེད་ཤེས་ཙོགས། སྐྱེས་པ་ཨོ་སོ་དེ་ནི་སངས་རྒྱས་ལ་ས་གོ་ཤེས་ཡོད་ནི། ལས་ནས་ད་ཡང་ཁྲི་ཐོག་ཁ་མ་ང་དང་ཆོས་གསུང་རྒྱུ་དེ་ས་དག་ས།